གཏམ་སྐད་བརྡ་གི་ཚོམས་ནས་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། དྲ་གྲོགས་ཁྱེད་ཀྱིས་ས་ག་ཟླ་བ་དང་འབྲེལ་བའི་སྐོར་ལ་སྐད་ཆ་ཅིག་བཤད་དགོས་རེད་ཟེར་ནས་གསུངས་ཐུབ་ཀྱི་འདུག་རྩ་བའི་ངས་དྲི་བ་དེ་གང་དེ་ཕུལ་གྱི་ཡོད། དེ་ནས་ས་ག་ཟླ་བ་ཟེར་མིང་དང་འབྲེལ་ནས་མར་ཏོག་ཙམ་ཅིག་ཞུ་བ་ཡིན་ན། ངའི་ཆེད་དང་བློ་ལས་རྒྱུན་རིང་པོ་བསྡད་ཡ་ལས་ཁྱད་པར་དེ་ཙམ་ཡོད་རེད་བསམ་འདུག་ང་ཚོ་ས་ག་ཟླ་བ་སྲུང་བརྩི་ཞུ་དེ་འདི་ཚོ་དེ་རྩ་བའི་རྒྱ་གར་གྱི་རིག་གཞུང་དང་འབྲེལ་བ་ཆེན་པོ་ཞེ་དྲག་རེད། འབྲེལ་བ་ཆེ་ཤོས་དེ་རེད། ཡིན་ན་ཡང་རྒྱ་གར་གྱི་སྐར་མ་དེ་གི་མིང་ལ་བི་ཤི་ཀ་ཟེར། དེ་སྒྲ་ཏོག་ཙམ་ཏོག་ཙམ་ཀློག་སྟངས་མ་འདྲ་བའི་དབང་གིས་ཨ་ནི་བི་ས་ཀ་ཟེར་འདྲ་བ། དེང་སང་གནས་བརྟན་སྡེ་པ་དེ་ཚོ་གིས་བི་ས་ཀ་ཌེ་ཟེར་གྱི་སྲུང་བརྩི་ཞུ་འདུག་བ། ཁོ་ཚོའི་ས་ག་ཟླ་བ་དེ་དེ་རེད། དེ་ཡང་གཙོ་བོ་དེ་ཁ་སང་ཁྱེད་ཤེས་བསམ་སོང་། ང་ཚོ་བོད་ཟླ་གི་དབང་དུ་བྱས་པ་ཡིན་ན་ཟླ་གསུམ་པའི་ཚེས་པ་15་དེ་ཁོ་ཚོ་ས་ག་ཟླ་བའི་ཚེས་15་དེ་བརྩི་གི་ཡོད་རེད། དེ་གི་ཉིན་མོ་དེ་ལ་བི་ས་ཀ་ཌེ་ཟེར་སངས་རྒྱས་ཀྱི་འཁྲུངས་སྐར་དང་སྟབས་བསྟུན་ནས་ད་ནང་པ་སྤྱི་ཡོངས་ཀྱི་དུས་ཆེན་གལ་ཆེན་པོ་ཅིག་སྲུང་བརྩི་ཞུ་གི་ཡོད་རེད་བ། དེ་གི་བི་ས་ཀ་དེ་དང་རྒྱ་གར་གྱི་སྐར་མ་བི་ཤ་ཀ་དང་ཨ་ནི་བོད་ཀྱི་སྐད་ལས་ས་ག་ཟེར་དེ་ཚོ་དེ་གོ་རྒྱུ་འདྲ་བོ་དང་ཕུགས་འདྲ་བོ་དང་འབྱུང་ཁུངས་འདྲ་བོ་དེ་ཕལ་ཆེར་གཅིག་པ་རེད། བི་ས་ཀ་ཌེ་ཟེར་སངས་རྒྱས་ཀྱི་འཁྲུངས་སྐར་ས་ག་ཟླ་བའི་ཚེས་15་ལ་གནས་བརྟན་སྡེ་པ་དང་རྒྱལ་སྤྱི་ནང་པ་སྤྱི་ཡོངས་ཀྱི་ངོས་ནས་སྲུང་བརྩི་ཞུ་དེ་དེ་ག་དུས་བྱུང་བ་རེད་ཟེར་ཡིན་ན། ཕྱི་ལོ་1950་གི་ལོ་ལ་སི་རི་ལང་ཀ་ལ་ནང་པའི་ཚོགས་ཆེན་ཆེན་མོ་ཅིག་ཚོགས་ནས་དེ་གི་ཐོག་ལ་ཐག་གཅོད་བྱས་པ་ཅིག་རེད་ཟེར་གི་འདུག་བ། སྤྱིར་བཏང་དེ་ཡར་སྔོན་ནས་ད་སྲུང་བརྩི་སོ་སོས་ཞུ་བསྡད་ཀྱི་ཡོད་རེད་དེ། ད་དུས་ཚོད་དེ་འདྲའི་གཅིག་ལ་ཚང་མས་ཐུན་མོང་གི་གཏན་འབེབས་བྱས་པའི་ཐོག་ནས་ལག་ལེན་བསྟར་ཡ་དེ་དེ་ནས་འགོ་བཙུགས་པ་རེད་ཟེར། དེ་ནས་ཕྱི་ལོ་2000་གི་ལོ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཁག་དེ་འདྲའི་གི་ནང་ལ་ཡང་ཨ་ནི་བི་ས་ཀ་གི་ཉིན་མོ་དེ་སྲུང་བརྩི་ཞུ་ཡ་ཆེད་ཐག་གཅོད་བྱས་པ་རེད་ཟེར་ནས་འདུག་སེ་ཅིག་བཤད་ཀྱི་འདུག་ད་ལྟའི་གི་ཉིན་མོ་དེ་ཁ་སང་གསུམ་པའི་ཚེས་15་དེ་ཆགས་ཀྱི་ཡོད་རེད། ཁོ་ཚོའི་ས་ག་ཟླ་བ་དེ་དེ་ལ་ངོས་འཛིན་བཟོ་གི་འདུག་བ། ང་ཚོའི་ཟླ་གསུམ་པ་དེ་རེད། དེ་ནས་ང་ཚོས་བསམ་བློ་བཏང་དགོས་ཡ་འདྲ་བ་གཅིག་ག་རེ་ཟེར་ན། དང་པོ་ཨ་ལས་སྐར་མ་ས་ག་ཟེར་དེ་ག་རེད། དེ་ངོས་ཟིན་དགོས་ཡ་འདྲ་བ་གཅིག་རེད་ཤག་ང་ཚོས་ཁ་ནས་བཤད་བསྡད་ཀྱི་ཡིག་ཐོག་ནས་སྐྱོར་བསྡད་ཀྱི་མ་གཏོགས་དོན་དངོས་སུ་སྐར་མ་ས་ག་ཟེར་དེ་མཛུབ་བཙུགས་ཐུབ་ཡོད་ན་མེད་ན་བསམ་ཡག་གི་ཐེ་ཚོམ་གྱི་གཞི་ཅིག་རེད་ཤག་སྐར་མ་ས་ག་ཟེར་དེ་ང་ཚོ་བོད་པ་གི་མཛུབ་གུ་བཙུགས་པ་དང་ཨ་ནི་ཐེ་ར་ཝ་དེ་གི་དེ་ཚོ་གི་མཛུབ་གུ་བཙུགས་པ་གཅིག་པ་ཡིན་པ། དེ་ཡང་སྐར་མ་དེ་ཟླ་བ་དང་མཉམ་དུ་འཛོམས་པའམ་ཡང་ན་དེ་གི་ནམ་ཚོད་འཛིན་གྱི་ཡོད་མེད་དེ་འདྲའི་ཏག་ཏག་ཧ་གོ་གི་ཡོད་པ་ཡིན་ན། ཨ་ནི་ཁ་ཤས་ཀྱིས་ས་ག་ཟླ་བ་དེ་ཟླ་གསུམ་པ་དང་ཁ་ཤས་ཀྱིས་བཞི་པ་ལ་ཡིན་ཤེས་ཡ་ཡོད་མ་རེད་བ། དེ་ལྟར་དེ་བྱེད་དུས་གང་ལྟར་སུ་ཡིན་ན་གཅིག་གིས་སྐར་མ་ས་ག་ཟེར་དེ་ཏག་ཏག་ངོས་ཟིན་གྱི་མེད་པའི་རྟགས་བསྟན་གྱི་ཡོད་རེད་བསམ་གྱི་འདུག་དེ་ནས་རྒྱ་གར་གྱི་གནའ་བོའི་སྐར་རྩིས་རིག་པ་དང་རིག་བྱེད་ཀྱི་གཏམ་རྒྱུད་འདི་ཚོ་དང་འབྲེལ་བ་ཆེན་པོ་ཡོད་རེད། ད་ང་ཚོ་བོད་ཀྱི་སྐར་རྩིས་འདི་ཚོ་ཡིན་ན་ཡང་། དེ་ཚོ་གི་བཤད་པ་གཞི་བཞག་བྱས་པ་ཡིན་ན། ཟླ་བ་གཅིག་གི་ནང་ལོགས་ནས་སྐར་མ་ས་ག་དང་གནམ་གྱི་ཟླ་བ་གཉིས་འཕྲད་པའི་དུས་ཚོད་དེ་ཉི་མ་གཅིག་མ་གཏོགས་མེད་པའི་བཟོ་འདྲ་བོ་རེད། དེ་ཡིན་དུས་ས་ག་དེ་ཟླ་བ་གཅིག་གི་རིང་ལ་རྦད་དེ་ཁོ་དེ་ཟླ་བ་དང་མཉམ་དུ་འགྲོ་བསྡད་པའི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེ་ཡང་ཟླ་བ་12་པོ་ཚང་མ་ལ་ཨ་ནི་ཉི་མ་གཅིག་གཅིག་སྐར་མ་ས་ག་དང་ཟླ་བ་གཉིས་མཉམ་དུ་འཛོམས་དགོས་ཡོད་རེད་ཟེར། ད་དེ་ཡིན་ན་ཨ་ནི་ང་ཚོ་ས་ག་ཟླ་བ་སངས་རྒྱས་ཀྱི་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་ད་ག་འདྲས་སེ་བྱེད་དགོས་རེད། ས་ག་ཟླ་བ་མང་པོ་འདུག་བ་ཟེར་བའི་བཟོ་འདྲ་བོ་བཤད་པ་ཡིན་ན། ད་འདི་ལབ་དགོས་ཡོད་རེད། དང་པོ་དེ་སྟོན་ཟླ་དཔྱིད་ཟླ་ཐ་ཆུང་དེ་ངོས་བཟུང་དགོས་རེད་ཟེར། དཔྱིད་ཟླ་ཐ་ཆུང་གི་ཟླ་བ་དེ་ཁོ་ད་ཟླ་བ་གཅིག་རེད་བ། དེ་གི་ནང་ལོགས་ནས་སྐར་མ་ས་གའམ་བི་ཤ་ཀ་དང་ཨ་ནི་ཅནྡྲ་ཟླ་བ་གཉིས་ག་དུས་མཉམ་དུ་འཛོམས་འདུག་འོ་དེ་བལྟས་པ་རེད། དེ་ལྟ་ཡོང་དུས་ཨ་ནི་ཚེས་པ་15་ཉ་དུས་ཚོད་དེ་ལ་ནི་ཟླ་བ་དེ་ཨ་ནི་བི་ཤ་ཀ་དང་མཉམ་དུ་ཡོད་རེད་ཟེར། འདུག་སེ་གི་འགྲེལ་བཤད་ཅིག་རྒྱག་གི་འདུག་བ། ད་དེ་ཚོ་ག་འདྲ་ཡིན་ན། ད་རིག་བྱེད་ཀྱི་དེ་བཤད་ཡག་གི་ཁུངས་འདྲ་བ་དེ་ག་རེད་ཟེར་ན། ད་སྒྲུང་མང་པོ་ཡོད་རེད་དེ་མདོར་བསྡུས་ཅིག་ཞུ་བ་ཡིན་ན། སྐར་མ་ས་གའམ་བི་ཤ་ཀ་གཙོས་པའི་རྒྱུ་སྐར་27་དེ་ལྷ་ཆེན་པོ་དག་ཤ་ཟེར་དེ་གི་བུ་མོ་རེད་ཟེར་གི་ཡོད་རེད། ཁོ་ལ་བུ་མོ་མང་པོ་ཞེ་པོ་ཅིག་ཡོད་སྐད་ཆ་བཤད་གི་ཡོད་རེད། དེ་གི་ནང་ལོགས་ནས་བུ་མོ་27་ཐམ་པ་ཨ་ནི་ཟླ་བ་ལ་མནའ་མ་སྤྲད་པ་རེད་ཟེར། དེ་ཡིན་དུས་ང་ཚོ་གནམ་གྱི་ཟླ་བ་ལ་ཆུང་མ་27ཡོད་པ་དེ་རྒྱུ་སྐར་27དེ་ཚོ་གི་ཕ་དེ་དག་ཤ་ཟེར་དེ་རེད་ཟེར་གི་རེད། དེ་ལྟར་རྒྱུ་སྐར་27དེ་གནམ་ནང་ལོགས་ལ་ཨ་ནི་ཁྱིམ་27འདྲ་བ་ཅིག་བྱས་ནས་བསྡད་ཡོད་དུས། ཟླ་བ་དེ་ཉི་མ་རེ་རེ་ལ་ཁོ་ཚོ་རེ་རེ་ཟེར་འགྲོ་སྐོར་ར་བརྒྱབ་དུས་སྤྱིར་བཏང་གི་ཟླ་བ་གཅིག་ལ་ཞག་པོ་27ངོས་འཛིན་བྱེད་ཀྱི་འདུག་བ། རྒྱུ་སྐར་27དང་8ཟེར་ཡ་དེ་ཟླ་བ་གཅིག་ལ་ཞག་པོ་28ཁྱོན་བསྡོམས་ཀྱི་འདུག་སེ་བརྩིས་ནས་ནི་ཟླ་ལྷག་དང་དེ་ནི་ཞག་ལྷག་དེ་གི་བརྩི་ཡ་དེ་འདུག་སེ་བྱས་ནས་བྱུང་བའི་སྐོར་དེ་བཤད་ཀྱི་འདུག་བ། དེ་ལྟར་དེ་བྱས་ཡོང་དུས་ཨ་ནི་ཆུང་མ་27ལ་སྐོར་ར་རྒྱག་དགོས་དུས། ཨ་ནི་ཟླ་བ་གཅིག་གི་ནང་ལོགས་ལ་ས་ག་གི་ཁྱིམ་ལ་ཉི་མ་གཅིག་མ་གཏོགས་སླེབས་ཀྱི་ཡོད་མ་རེད་བ། དེ་ཉིན་མོ་དེ་ཚེས་པ་15ལ་འཁེལ་གྱི་ཡོད་རེད། དེ་ང་ཚོ་ས་ག་ཟླ་བ་ཟེར་ནས་ལབ་ཡ་ད་དེ་འདྲའི་གི་ད་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་བ་གཅིག་རེད། དེ་ནས་ཟླ་བ་ལ་ད་ཆུང་མ་27ཡོད་རེད་བ། 27གྱི་ནང་ལོགས་ནས་ཨ་ནི་ཁོ་དགའ་ཤོས་དེ་རོ་ཧི་ན་ཟེར་དེ་བྱས། རོ་ཧི་ན་ཟེར་དེ་ང་ཚོ་བོད་སྐད་ལ་ཕལ་ཆེར་སྐར་མ་སྣར་མ་ཟེར་དེ་རེད་འདུག་བསམ་སོང་། ཁོ་སྐར་མ་སྣར་མ་དེ་ལ་དགའ་ཤོས་བྱས་ནས་དེ་ས་ཤོར་འགྲོ་བ་བྱས་ནས་གཞན་དག་ས་ལ་ཞེ་དྲག་མ་ཡོང་བ་ཡིན་ཙང་། ཨ་ནི་གཞན་དག་26དེ་གིས་ཨ་ནི་སོ་སོའི་པ་ཕ་དག་ཤ་ལ་འདུག་སེ་ཡར་ལབ་པ་རེད། ཁོ་ཡག་པོ་མི་འདུག་ང་ཚོ་རྦད་དེ་གཡུག་རྐྱང་བྱས། སྣར་མ་གི་ཆ་ལ་ད་རྒྱ་གར་གི་རོ་ཧི་ན་ཟེར་གི་འདུག་རོ་ཧི་ན་ཆ་དེ་རྐྱང་རྐྱང་བརྗོད་ནས་ཡོང་གི་མི་འདུག་ཟེར་དུས་ཨ་ནི་དག་ཤ་གིས་ཟླ་བ་ལ་ཐ་ཚིག་བསྒྲགས་རེད། ཁྱོད་དེ་འདྲ་བྱས་ན་འགྲིག་གི་མ་རེད། ནི་བུ་མོ་27དེ་ལ་ལྟ་སྟངས་གཅིག་པ་དགོས་པ་རེད་ད་ཟེར། ད་མ་བྱས་པ་ཡིན་ན་ངས་ལས་སླ་པོ་རྒྱག་གི་མིན་ཟེར་ལབ་དུས། ད་དུང་ཁོས་ཁ་ལ་མ་ཉན་པ་ཡིན་ཙང་། ཨ་ནི་དྲང་སྲོང་ལྷ་ཆེན་པོ་དག་ཤ་གིས་ཁོ་ལ་ངན་སྔགས་བཏབ་ནས། ཁོ་འོད་མདངས་ཉམས་འགྲོ་ཡ་དང་། ཤི་འགྲོ་ཡ་དང་མཐོང་ཡ་མེད་པ་བཟོས་པ་རེད་ཟེར། དེ་ལྟར་ཟླ་བ་མང་པོ་ལ་མར་འགྲིམས་ནས། ཨ་ནི་ཡོག་ཅིག་ནས་ནར་ནར་ནར་འགྲོ་ནས་ཚེས་པ་30དུ་བ་ཁོ་མཐོང་ཡ་མེད་ཆགས་འགྲོ་བ་རེད་བ། ང་ཐོག་མར་དེ་དག་ཤ་གིས་བཟོས་པ་རེད་ཟེར། ད་ཁོ་ནར་ནར་འགྲོ་མཐོང་ཡ་མེད་ཆགས་འགྲོ་དུས། ཨ་ནི་འཇིག་རྟེན་ཐོག་གི་རྩི་ཤིང་དང་རྒྱ་མཚོ་དེ་ཚོ་ལ་གནོད་སྐྱོན་ཐེབས་པ་རེད་ཟེར། ཟླ་བ་གིས་རྒྱ་མཚོ་འཕེལ་ཡ་དང་རྩི་མེ་ཏོག་རྒྱས་ཡ་ལ་སོགས་པ་དེ་འདྲ་ཡང་ཤེས་སོང་འདུག་བ། དེ་ཡིན་ཙང་དེ་ཚོ་ལ་གནས་པའི་ལྷ་དེ་ཚོ་གིས་ཨ་ནི་དག་ཤ་ལ་ཡར་གསོལ་བ་བཏབ་ནས། ཡང་བསྐྱར་ཟླ་བ་དེ་ཡར་སོས་ཡ་ཡོང་རྒྱུ་ཅིག་བཟོ་རོགས་བྱེད་མ་གཏོགས་ང་ཚོ་ལ་ཞེ་པོ་གནོད་ཀྱི་འདུག་ཟེར་ལབ་དུས་ཡང་དག་ཤ་གིས་ཨ་ནི་ཁོ་ཡར་སོས་པ་བཟོས། ཨ་ནི་ཡིན་ན་ཡང་ཡང་གང་འཚམ་སོས་ཚར་བའི་རྗེས་སུ་ཁོ་སྔོན་ནང་བཞིན་ཉ་སྣ་མ་ས་ཤོར་འགྲོ་བྱེད་དུས་ཡང་མར་འདུག་སེ་མར་ཤི་བཅུག་ནས་ཟླ་བ་ལ་ཡར་ངོ་དང་མར་ངོ་ཟེར་གྱི་ཉ་གང་བ་དང་མེད་ཆགས་འགྲོ་བ་བྱུང་རེད། དེ་འདུག་སེ་དྲང་སྲོང་དག་ཤ་གིས་བཟོས་པ་དང་། ཨ་ནི་རྒྱུ་སྐར་27དེ་ལ་ཨ་ནི་ཁོ་ཟླ་བ་དེ་སྐོར་ར་རྒྱབ་ནས་འགྲོ་དགོས་ཡ་གི། འོ་གཏམ་རྒྱུད་འདྲ་བོ་དེ་འདུག་སེ་བྱས་ནས་མར་རིག་གཞུང་གི་གཞུང་དང་འདི་ཚོ་ནས་ཡོང་གི་འདུག་བ། དག་ཤ་ཟེར་ཡ་དེ་བོད་སྐད་ནང་ལོགས་ལ་སྟོབས་ལྡན་ཟེར་ནས་བརྗོད་མེད་འགྲོ་བསམ། ངས་ཡག་པོ་མི་ཤེས། གང་ལྟར་རྒྱ་གར་ནང་བཞུགས་མཁན་དང་འདི་འདྲའི་གི་ལྷ་སྒྲུང་གློག་བརྙན་ལ་སོགས་པ་ལྟ་མྱོང་མཁན་ཡིན་ན་གང་ལ་གང་འཚམ་མཁྱེན་དགོས་རྒྱུ་རེད། ད་ལྷ་སྐད་གྲགས་ཆེན་པོ་ཞེ་པོ་བརྩི་ཡོད་རེད། ཕལ་ཆེར་འདི་ཚངས་པ་གི་བུ། སྤྱིར་བཏང་ཚངས་པ་དེ་འཇིག་རྟེན་བྱེད་པ་པོ་འདོད་ཀྱི་ཡོད་རེད་དེ། ཚངས་པ་གིས་ང་ཚོ་ཚང་མ་བཟོས་རྒྱུ་རེད་ཟེར་གྱི་ཡོད་མ་རེད་བ། ཐོག་མར་མི་ཟེར་ཤོག་ན་ལྷ་ཟེར་ཤོག་ན་ཁ་ཤས་ཀྱིས་བཟོས་ནས་དེ་ཚོ་གི་བརྒྱུད་པ་གིས་མར་དེ་བྱུང་བ་རེད། དེ་ཡིན་ཙང་དུས་ཚངས་པ་ལས་ཐོག་མར་སྐྱེས་པ་བཞི་ཡོད་རེད་ཟེར་མཁན་ཡོད་རེད། ད་ལྔ་དྲུག་དེ་འདྲའི་རིག་གཞུང་གཞུང་དུ་འདྲ་མི་འདྲ་ཡོད་རེད། ད་དེ་ནང་ལོགས་ཀྱི་གཅིག་རེད། དག་ཤ་ཟེར་དེ་ཡང་ཞུ་བརྩི་གི་འདུག་བ། ཁོ་ལ་བུ་དང་བུ་མོ་སྟོང་ཕྲག་ཡོད་རེད་ཟེར་མཁན། བརྒྱ་ཡོད་རེད་ཟེར་མཁན། ད་རིག་གཞུང་གཞུང་འདྲ་མི་འདྲ་ཡོད་རེད་བ། ཨ་ནི་བུ་མོ་ཡིན་ན་བུ་མོ་མང་པོ་ཞེ་པོ་ཅིག 27དེ་ཟླ་བ་ལ་མནའ་མ་བཏང་ནས་རྒྱུ་སྐར་27བྱས། བུ་མོ་13བྱས། ཨ་ནི་ཀ་ཤ་པ། ཀ་ཤ་པ་ཟེར་དེ་ཡང་རྒྱ་གར་གྱི་གཏམ་རྒྱུད་ཀྱི་ནང་ལོགས་ལ་ཞེ་པོ་འདུག་བ། འདི་ཡང་ཚངས་པ་གི་བུ། མ་རུ་ཙི་གི་བུ་རེད་ཤག་བསམ་སོང་། ཀ་ཤ་པ་ཟེར་དེ། འོ་དེ་ལ་བུ་མོ་13དེ་མནའ་མ་བཏང་ནས། ད་བུ་མོ་13དེ་གི་བརྒྱུད་པ་གི་ལྷ་དང་ཀླུ་དང་གཉན་དང་དྲི་ཟ་དང་། ང་ཚོ་གི་གནོད་སྦྱིན་དང་སྲིན་པོ་དང་། ཚང་མ་དེ་ཡང་ཁོ་ཚོའི་བརྒྱུད་ནས་ཡོང་བསྡད་པའི་བཟོ་འདྲ་ཅིག་རྒྱ་གར་གྱི་ལྷ་ཀླུ་གཉན་གསུམ་མི་དང་བཅས་པ་མར་བྱུང་སྟངས་ཅིག་ཡོད་རེད་བ། དེ་ང་ཚོ་བོད་ཀྱི་གནའ་སྔ་མོ་གི་སྲིད་པ་ཆགས་སྟངས་ཅིག་འདུག་དེ་དང་འདྲ་བོ་ཞིག་ཡོད་རེད། ང་ཚོ་བོད་ཀྱི་ལྷ་ཡིན་ན་ཡང་། ད་ལྷ་རབས་ཆེ་གི་ནས་མར་བརྩིས་ཡོང་དུས་འོ་དེ་གུང་རྒྱལ་དེ་གཙོ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་འོ་དེ་གུང་རྒྱལ་ལས་སྲིད་པའི་ལྷ་དགུ་མགོ་ལྷ་13ལ་སོགས་པ་མར་མཆེད་སྟངས་ཅིག་བཤད་ཀྱི་ཡོད་རེད། འོ་ཁོ་ཚོ་གི་དེ་ནང་བཞིན་སྒྲུང་སྙིང་རྗེ་མོ་ཞིག་བཤད་ཡོད་རེད། དེ་ནས་དག་ཤ་གི་བཟོ་ལྟ་འདྲ་བོ་དེ། གཟུགས་པོ་མི་ཡིན་པ་ལས་མགོ་ར་ཡིན་པ་དང་གླང་མགོ་འདྲ་ཡིན་དེ་འདྲ་དེ་ནི་རྒྱ་གར་གྱི་ཁ་ཤས་ཀྱིས་བྲིས་འདུག་ད་ནི་ངའི་དྲ་རྒྱ་ནི་ཁྱེད་ཚོའི་མགོ་དེ་ར་རེད་དེ་འདྲ་བྱེད་འདུག་ད་ ད་དེ་གི་གཏམ་རྒྱུད་དེ་ཡང་སྙིང་རྗེ་མོ་འདྲ་བོ་ཡོད་རེད། ང་ཚོ་ད་བ་འདྲ་འགོག་བྱེད་པ་རེད་པོ་རེད་རེད་བ། རྒྱ་གར་ནང་བཞུགས་མཁན་ཡིན་ན་དེ་གློག་བརྙན་འདུག་བ། ཟླ་ཤ་གི་བུ་མོ་གཅིག་ས་ཏི་ཟེར་གི་འདུག་བ། ས་ཏི་ཟེར་དེ་དབང་ཕྱུག་ལ་མནའ་མ་བཏང་འདུག་བ། ཤི་བ་ལ། ལྷ་དབང་ཕྱུག་ཆེན་པོ་ཡོད། ཨ་ནི་ས་ཏི་དབང་ཕྱུག་ལ་མནའ་མ་བཏང་ཚར་ད་ཁོ་ཚོ་གཉིས་ཀྱི་འབྲེལ་བ་ཆགས་རེད་བ། ཡིན་ན་ཡང་ཨ་ནི་ཟླ་ཤ་གི་དབང་ཕྱུག་ལ་ག་དུས་ཡིན་ན་མཐོང་ཆུང་བྱེད། བརྙས་བཅོས་བྱེད། སོ་སོ་བུ་མོ་ཁྱོ་ག་དེ་དཔེ་སྡང་པོ་བྱེད་ཀྱི་ཡོད་རེད་ཟེར། ཨ་ནི་ཉི་མ་གཅིག་ལ་ཟླ་ཤ་གིས་མཛེས་པོ་ཆེན་པོ་ཞེ་པོ་ཅིག་གསོལ་ཚིགས་ཆེན་པོ་ཞེ་པོ་ཅིག་ད་སྲིད་པའི་ལྷ་རབས་ཆོས་ཀྱི་ལ་སོགས་པ། སོ་སོའི་མེས་པོ་ཚངས་པ་ནས་མར་བརྒྱུད་ནས་ད་ཚ་རྒྱུད་ཡང་རྒྱུད་ཁོ་ཚོ་བཤད་མེད་པའི་སྐད་ཆ་རེད་བ། མི་ཐོག་ཏུ་འདྲ་གི་ཡོད་མ་རེད། མི་ཐོག་ག་ཚད་སོང་བ་ཡིན་ན་ཁོ་ཚོ་རྒན་འགྲོ་སྐད་མེད་པའི་སྐད་ཆ་བཤད་གི་ཡོད་རེད་བ། དེ་ཚོ་ད་བུ་དང་ཚ་བོ་ཚ་རྒྱུད་སྐད་གྲགས་ཆེ་རེ་ཆེ་ཚད་གདན་འདྲེན་ཞུ་དུས་བྱེད་དུས་ཁོས་དབང་ཕྱུག་གདན་འདྲེན་མ་ཞུས་པ་རེད། དབང་ཕྱུག་གདན་འདྲེན་མ་ཞུས་པ་ཡིན་ཙང་ཨ་ནི་ཁོ་རང་བུ་མོ་ཏག་སེ་ཞེ་པོ་སེམས་པ་ཕམ་ནས་ཨ་ཕ་ལ་ལུང་བསྟན་ཡག་གི་ཆེད་དུ་ཨ་ནི་མཛད་སྒོ་དེ་གི་ཐོག་ལ་ཨ་ནི་ས་ཏི་མོ་རང་། ས་ཏི་དང་སི་ཏ་གཉིས་ལོགས་ཀ་རེད་ད་ཡང་། སི་ཏ་ཟེར་ན་དེ་དགའ་བྱེད་ཀྱི་ཆུང་མ་དེ་རེད་བ། ས་ཏི་ཟེར་དེ་ད་ནི་ཟླ་ཤ་གི་བུ་མོ་ཤི་བ་གི་མནའ་མ་དང་པོ་དེ། མོ་རང་རང་ལུས་མེ་སྲེག་བཏང་འདུག་བ། རང་ལུས་མེ་སྲེག་བཏང་ནས་ཐོག་མ་དེ་ཕལ་ཆེར་དེ་ནས་བརྩི་གི་ཡོད་ས་ནས་བཤད་གི་འདུག་མོ་རང་གི་མཛད་སྒོ་དེ་གི་ཐོག་ལ་རང་ལུས་མེ་སྲེག་བཏང་ནས་ཨ་ཕ་ལ་ངོ་རྒོལ་བྱས། ད་དེ་ཤི་བ་ཞེ་པོ་འགྱོད་པ་བྱེད་ཡ་དང་རླུང་ལངས་ནས། ཨ་ནི་ཤི་བ་གིས་མར་བཏབ་ནས་ད་སྐད་བྱེད་ཀྱི་འདུག་བ། ད་ཤི་བ་དེ་ཡང་རྒྱ་གར་གྱི་གཏམ་རྒྱུད་ནང་ལོགས་ལ་ཞེ་པོ་བརྩི་གི་ཡོད་རེད་བ། ཚངས་པ་དང་ཁྱབ་འཇུག་དང་ཤི་བ་གསུམ་དེ་ད་གཙོ་བོ་རེད་བ། ཡིན་ན་ཡང་ད་ཁོ་རང་ད་སྐབས་དེ་དུས་ཞེ་པོ་ཡོད་ནས་ཚངས་པ་རང་གི་ཐད་ཀར་བོས་བྱས་ནས་དེ་ཞེ་པོ་ཅིག་དེ་ངར་གྱི་རེད་དེ་ཡོད་རེད་ཟེར་གི་ཡོད་རེད། ཁོ་མགོ་བཅད་ཀྱི་དུས་མགོ་འདི་ཤི་བ་ཁྱི་སུ་མེད་འགྲོ། ད་ཁོ་དུ་བ་བྱས་ནས་ར་མགོ་བཅད་ཀྱི་ཐུག་ཅིག་རག་དུས་དེ་ཡང་རྒྱ་ཡི་རེད་ཟེར་འོ་དོ་ཤེས་ཀྱི་འདུག་བ། གང་ལྟར་ཟླ་ཤ་ཟེར་དེ་ཟླ་ཤ་ལབ་ཤོར་ན་ཟླ་ཁ་ལབ་ཤོར་ན་ངས་ཡག་པོ་ལོག་ཤེས་ཀྱི་ཡོད་མ་རེད་ད། འོ་དེ་གི་སྒྲུང་དང་གཏམ་རྒྱུད་དེ་ད་རྒྱ་གར་གི་ཡང་མ་ཧཱ་བྷ་ར་ཏ་དང་ར་མ་ཡ་ན་ལ་སོགས་པ་རིག་བྱེད་ཀྱི་གཞུང་མང་པོ་ཅིག་གི་ནང་ལོགས་ཡོད་བསྡད་པ་དང་། འདི་གི་གཏམ་རྒྱུད་དེ་ནི་ཡང་བསླབ་བྱ་དང་ལེགས་ཆ་མང་པོ་ཡོད་བསྡད་པ། ཁོ་རང་ལ་བུ་དང་བུ་མོ་མང་པོ་ཡོད་པའི་ཆ་ནས་དེང་སང་ཡིན་ན་རྒྱ་གར་གི་ཕྲུ་གུ་མི་ཤེས་པ་དེ་ཚོ་གིས་ཅིག་གསོལ་བ་སྨོན་ལམ་འདེབས་ས་དང་། ད་ཕྲུ་གུ་གི་ཤེས་ལྷ་འདྲ་བོ་ཅིག་ངོས་འཛིན་བྱས་ནས། དེང་སང་ད་འཛམ་བུ་གླིང་ནང་མི་འབོར་མང་ཤོས་རྒྱ་གར་ཆགས་རེད་བ། རྒྱ་ནག་ལས་རྒྱ་གར་མང་ཆགས་རེད་བ། འོ་དེ་ཚོ་ཨ་ནི་ལྷ་གཅིག་ཟླ་ཤ་དང་འབྲེལ་བ་ཡོད་ཟེར་ནས། འོ་དེ་བཤད་ཡོད་རེད། བྱས་ཙང་ད་ཟླ་ཤ་གི་བུ་མོ་དེ་བུ་མོ་མང་པོ་ཡོད་པའི་ནང་ལོགས་ནས་ཀ་མ་ས་ག་ཟེར་ཡ་དེ་གཅིག་བྱས། ཨ་ནི་དེ་ཟླ་བ་ལ་མནའ་མ་བཏང་། མནའ་མ་27ཡོད་ཡིན་ཙང་ཁོ་ཉི་མ་རེ་རེ་ལ་འགྲོ་དགོས་རེད་བ། རྒྱ་ནག་གི་གོང་མའི་ཕོ་བྲང་ལ་བཙུན་མོ་མང་པོ་ཡོད་ཡིན་ཙང་གོང་མ་སྐོར་ར་མི་འཁོར། ཨ་ནི་བཙུན་མོ་ཁ་ཤས་དགའ་བ་ཅིག་སོང་ནས་བཙུན་མོ་གཞན་དག་ཕྲག་དོག་ལངས་ཡར་རྒྱུག་མར་རྒྱུག་གྲོག་མ་རྡོ་ལེབ་ཚ་བོ་ཁ་བསྡད་ནང་བཞིན་བྱས་ནས་ཞེ་པོ་དེ་བྱེད་ཀྱི་འདུག་བ། འོ་དེ་འདྲ་བོ་ད་སྒྲུང་མང་པོ་བཤད་ཡོད་ལེ། དེ་ཚོ་སྒྲུང་རང་རེད། ཡིན་ན་ཡང་ང་ཚོ་ས་ག་ཟླ་བ་ཟེར་དེ་དང་འབྲེལ་ནས་བཤད་ཡོང་དུས་འདི་ཚོ་དེ་ཁོ་རྒྱབ་ལྗོངས་འདྲ་བོ་ཅིག་དང་ཐ་སྙད་དེ་ཚོ་ཐོགས་དོན་འདྲ་བོ་ཅིག་ཆགས་ཡོང་འདུག་བ། དེ་ནས་ས་ག་ཟླ་བ་དེ་གལ་ཆེན་པོ་ཆགས་སྟངས་དེ། ད་སངས་རྒྱས་ཀྱི་མཛད་པ་མང་པོ་ཡོད་པའི་ནང་ལོགས་ནས་མཛད་པ་ཆེ་མང་པོ་ཅིག་ཟླ་བ་འདིའི་ནང་སྟོན་པ་ཡིན་ཙང་གང་ཟག་གི་དུས་ཚོད་བྱིན་གྱིས་བརླབས་ནས་དགེ་བ་འབུམ་འགྱུར་དུ་འགྲོ་གི་རེད་ཟེར་ནས་ད་ང་ཚོ་དེ་ཤེས་ནས་དེ་གི་ས་ག་ཟླ་བ་དེ་སྐད་གྲགས་ཆེན་པོ་དང་སྲུང་བརྩི་ཞུ་ཡ་དེ་རྒྱུན་འཁྱོངས་ཐུབ་ཡ་ལས་ནུས་པ་ནི་དགའ་རབ་ཐོན་ཡོད་རེད་བསམ་འདུག་གཙོ་བོ་གཅིག་ད་སངས་རྒྱས་ཀྱི་མཛད་པ་རྗེས་དྲན་བྱེད་ཡ་དེ་རེད། སུ་འདྲ་ཅིག་གིས་བྱ་བ་ལས་ཀ་ཡག་པོ་བྱས་ཡོད་པ་ཡིན་ན་དེ་རྗེས་དྲན་བྱེད་པ་དེ་ག་རང་གི་ཁོ་དེ་གི་ཤུགས་རྐྱེན་འདྲ་བོ་ཅིག་དེ་ལ་མིག་དཔེ་འདྲ་བོ་ཅིག་ལྟ་ས་ཆགས་ཡོང་དུས་ཨ་ནི་དེ་ལ་ལད་ཟློས་འདྲ་བོ་ཚུན་ཆད་ཡིན་ན་བྱས་ནས་ཤུགས་རྐྱེན་ལ་བལྟས་ཚེ་ཐུབ་ཀྱི་རེད་བ། འོ་དེ་དགོས་པ་གཙོ་བོ་གཅིག་ཡིན་རྒྱུ་རེད་བསམ་འདུག་ད་ཁ་ཤས་ཀྱིས་འདི་ལབ་ཀྱི་ཡོད་རེད་བ། སངས་རྒྱས་དེ་དུས་གསུམ་གསལ་གཟིགས་ཡིན་ཙང་ཨ་ནི་དུས་ཆེན་དེ་འདྲ་ཅིག་དུས་ཚོད་དེ་འདྲ་ཅིག་ག་རེ་ཅིག་བདམས་པ་རེད་ཟེར། འཁྲུངས་ཡ་ནས་བྱས། སངས་རྒྱས་པ་ནས་མྱ་ངན་ལས་འདས་པ་ཚང་མ་ཁོང་དུས་ཚོད་ཁོ་རང་རང་གི་ལག་པ་ན་ཡོད་པ་ནང་བཞིན་རང་དབང་ཡོད་པའི་ཐོག་ནས་གདམ་གསེས་བྱེད་ཐུབ་ཡོད་པ་ཡིན་ཙང་ཨ་ནི་དུས་ཚོད་དེ་འདྲ་ཅིག་ག་རེ་བྱས་ནས་བདམས་པ་རེད་ཟེར། ང་ཚོ་བོད་པ་འདྲ་བ་ཅིག་ཆ་མཚོན་པ་ཡིན་ན་ད་ས་ག་ཟླ་བ་དེ་ནང་ལོགས་ལ་ད་དབྱར་རྩྭ་དགུན་འབུ་བརྐོས་ནས་མགོ་ལོགས་ལ་མེ་ཤོར་ན་ཡང་ཞལ་ལོང་ཡོད་དང་མེད་ཀྱི་དེ་ནས་མེ་གི་འབུ་བཀྲོངས་མི་དགོས་ཡ་དང་ཨ་ནི་ཟོག་སེམས་ཅན་མང་པོ་ཀློང་ལ་བབས་ནས་ཟོག་རེ་རེ་རྗེས་ལ་མི་རེ་རེ་ཡོད་ན་སྐྱོ་མ་རུང་སྙམ་པའི་ཨ་ནི་སྐྱོར་ནས་སྐྱོང་ནས་འགྲོ་མི་དགོས་ཡ། བོད་ཀྱི་ས་ཆ་ལ་ལྟོས་པ་ཡིན་ན་ཞིང་ཁ་ལས་ཡག་གི་དུས་ཚོད་དེ་འཁེལ་བསྡད་ཡོད་པ། གང་ལྟར་ལོ་གཅིག་གི་ནང་ལོགས་ནས་དུས་ཚོད་ཛ་དྲག་ཆེ་ཤོས་དེ་ཆགས་ཀྱི་ཡོད་པ་ཡིན་དུས། ནི་འདི་འདྲའི་ཆེད་ལ་ནི་དགེ་བ་འབུམ་འགྱུར་སྡིག་པ་འབུམ་འགྱུར་བྱེད་ཡོང་དུས་ཕལ་ཆེར་དེ་བཟང་ངན་གཉིས་ཀྱི་ནང་ལོགས་ནས་ངན་པའི་ཆ་དེ་མང་བ་འདྲ་བ་ཅིག་ཆགས་འགྲོ་གི་འདུག་སངས་རྒྱས་ཁོང་ང་ཚོ་ལ་བསམ་ན་ནི་ཅི་ཡིན་གྱི་མ་རེད་ཨ། ད་སུ་གུས་བརྩི་ཞུ་གི་འདུག་ཨ། ད་སངས་རྒྱས་ཀྱི་གཙོ་བོ་དེ་ད་དེ་འདྲའི་གི་དུས་ཚོད་བདམས་ནས་ཅི་ཡོད་པའི་དབང་དུ་བཏང་བ་ཡིན་ན། སྐབས་དེ་དུས་རྒྱ་གར་གྱི་སྤྱི་ཚོགས་གཙོ་བོ་དེ་ལ་དགོངས་པ་བཞེས་ཡོད་རྒྱུ་རེད་བསམ་གྱི་འདུག་མི་འབོར་གྱི་ཆ་ནས་བྱས་པ་ཡིན་ན་རྒྱ་གར་མང་བ་རེད། མང་ཉུང་གཉིས་འགལ་ཟླ་འདྲ་ཤོར་བསྡད་ཀྱི་ཡོད་ན་མང་བ་དེ་བདམས་དགོས་རེད་བ། གཅིག་ནི་རྒྱ་གར་གྱི་ཟླ་བཞི་པ་དཔྱིད་ཟླ་ཐ་ཆུང་ཡིན་མིན་ལ་མ་ལྟོས་པར་ཟླ་བ་ཉ་གང་བའི་དུས་ཚོད་དེ་གལ་ཆེན་པོ་བརྩི་གི་འདུག་བ། དེ་ཆོས་ལུགས་གཅིག་པོ་གལ་མ་རེད། ཆབ་སྲིད་ཆོས་འཇིག་རྟེན་ག་རེ་ཡིན་ན་ཡང་ཁོ་དེ་མཚམས་ཐག་འདྲ་བོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། མཚམས་བཟུང་ས་འདྲ་བོ་ཅིག་དེ་མ་གཏོགས་དེང་སང་ནང་གི་ལོ་ཐོ་ལྟ་ཡ་དང་ཆུ་ཚོད་དང་དེ་འདྲའི་གི་ནང་ལོགས་ནས་ཁ་པར་ནང་ལོགས་ནས་ཆུ་ཚོད་དུས་ཚོད་གཟའ་ག་རེ་ཡིན་མིན་ཚོ་ཤར་ཡོང་ཡ་དེ་འདྲའི་སྐབས་དེ་དུས་ཡོད་མ་རེད་བ། དེ་ལྟར་ཟླ་བའི་འཕེལ་འགྲིབ་ཉ་གང་མ་གང་དེ་གལ་ཆེན་པོ་འདྲ་བོ་ཅིག་དང་ཨ་ནི་ཡ་མཚན་པོ་འདྲ་བོ། ད་དེ་ལ་བརྟེན་ལྷ་སྒྲུང་མང་པོ་བཤད་དེ་ཡོད་པ་དེ་རྒྱུ་མཚན་དེ་རེད་བ། ཁོ་དེ་ག་ཙམ་པ་གི་གནས་ཚུལ་དཔོག་མ་ཐུབ་པའི་རྐྱེན་ཡིན་ཙང་། ཨ་ནི་བསམ་བློ་མང་པོ་བཏང་ངེས་དེ་ཚོ་ཁོ་ལྷ་སྒྲུང་འདྲ་མི་འདྲ་བཤད་ཡོང་གི་ཡོད་རེད་བ། གཅིག་དེ་དང་འབྲེལ་བ་ཡོད་རྒྱུ་རེད། གཉིས་པ་གཅིག་ལ་འདི་དུས་ཚོད་དེ་རྒྱ་གར་ལ་ཆ་མཚོན་པ་ཡིན་ན། དཔྱིད་ཀ་གི་མར་གཞུང་འདྲ་བོ་དང་དབྱར་ཁ་གི་མགོ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་བ། དཔྱིད་ཟླ་ཐ་ཆུང་ཟེར་དུས། འདི་གི་དུས་ཚོད་དེ་ག་རེ་ཟེར་ན། སྐྱེ་དངོས་མང་པོ་ཅིག་ཚུར་གསར་དུ་སྐྱེ་ཡོང་བའི་སྐབས། ལོ་སྔ་མའི་གི་ལྷག་རོ་འདྲ་དེ་གི་ཚང་མ་ཕར་རྫོགས་ནས་ད་གསར་པ་ཅིག་འགོ་བཙུགས་ཡོང་བའི་སྐབས་རེད་བ། སངས་རྒྱས་འཇིག་རྟེན་འདིར་བྱུང་བ་དེ་གི་རྒྱུ་མཚན་ཡང་དེ་རེད་བ། དེ་གི་སྔོན་གྱི་ལྟ་བ་ལྔ་དང་ལྟ་མིན་ལྔ་དང་ད་ཅི་འཇིག་ལྟ་དང་ག་རེ་མང་པོ་ཅིག་བཤད་ཡོད་རེད་བ། གང་ལྟར་མུ་སྟེགས་ཀྱི་ལྟ་བ་360་ལ་སོགས་པ། ད་མང་པོ་ཅིག་གི་གསེང་ནས་ད་ཁོ་ལྟ་གྲུབ་གསར་པ་ཅིག་ཤེས་བྱ་གསར་པ་ཅིག་ལམ་ཁ་གསར་པ་ཅིག་ཞི་བདེ་གི་ཐབས་ལམ་གསར་པ་ཅིག་ཚུར་ཁ་འབུས་ཡོང་ཡ། དེ་འདྲའི་དང་འབྲེལ་བ་མཐུན་མཁན་ཡོང་གི་འདུག་བ། ད་སྤྱིར་བཏང་ཁ་སང་ངས་ཡེ་ཤུའི་བླ་ཆེན་པོབ་དེ་དང་འབྲེལ་ནས་བཤད་ཡོང་དུས། ཁོ་པོབ་ཆགས་པའི་ཉི་མ་དེར་མིང་རྙིང་པ་དེ་ཕར་གཡུགས་ནས་གསར་པ་ཅིག་བཏགས་དགོས་རེད། དེ་ནི་མཚོན་དོན་ཞིག་ཡོད་རེད། སྔ་མ་ཐམས་ཅད་བརྗེད་བཅུག་ཡ། དེ་རིང་ནས་བཟུང་སྟེ་ཨ་ནི་ཕྱི་མ་ཡག་པོ་ཅིག་ཁ་ཐོག་ལ་བཤད་གི་དེ་དང་ཅིག་ཀུན་སློང་ཡོད་ཚུལ་གྱི་རྦད་དེ་གསར་པ་ཅིག་ནི་གནའ་སྔ་མོ་གི་ཅིག་ན་ཚ་འཁོན་འཛིན་འདྲ་ཚང་མ་གཡུག་ཡག་དང་དེ་འདྲའི་གི་འབྲེལ་བ་ཡོད་རེད། ང་ཚོ་གྲྭ་པ་བྱས་ཏེ་མིང་གསར་པ་བཏགས་ཡ་དེ་དེ་འདྲ་རེད་ཟེར་ནང་བཞིན། སངས་རྒྱས་ཁོང་གི་སྐུ་འཁྲུངས་ཡ་དང་སངས་རྒྱས་ཡ་དང་མྱ་ངན་འདས་ཡ་དེ་ཚོ་ཚང་མ་དེ་དུས་ཚོད་འདི་འདྲའི་ཅིག་ལ་གཏུག་ཡ་དེ་ཡང་། གསར་རྙིང་གཉིས་ཀྱི་ནང་ལོགས་ནས་ད་གསར་པ་ཅིག་ཡར་སྐྱེ་བའི་འགོ་བཙུགས་པའི་གི་དུས་ཚོད་ཡིན་ཙང་དེ་དང་ཡང་འབྲེལ་བ་ཡོད་སྲིད་པ་རེད། དེ་ནས་རྩྭ་རྩི་ཤིང་ཙམ་མ་ཡིན་པ་ནི་འབའ་འབུ་ཟ་སའི་སེམས་ཅན་མང་པོ་ཅིག་ད་སྐབས་དེ་དུས་ཚེ་སྲོག་གསར་པ་རྙེད་ཀྱི་ཡོད་རེད། ང་ཚོ་བོད་ཀྱི་འབྲོག་པ་འདྲ་ཅིག་ཡིན་ན་ད་དུས་ཚོད་དེ་ལ་ནི་ར་དང་ལུག་དེ་ཚོ་ཁྲིད། འབྲི་དང་ག་རེ་ཡིན་ན་ཕྲུ་གུ་སྐྱེ་ཡག་གི་དུས་ཚོད་ར་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་བ། འབའ་འབུ་ཟ་སའི་དེ་ཚོ་ཡང་ད་དེ་རིང་འགོ་བཙུགས་ཡར་ལངས་ཡོང་གི་རེད་བ། བྱས་ཙང་ཚེ་སྲོག་གསར་པ་ཅིག་ཡོང་ཡག་གི་ཡང་ཐུན་མཚམས་འདྲ་བོ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་འདུག་བ། ཨ་ནི་ལྷག་པར་དུ་རྒྱ་གར་ནང་ལོགས་ཆ་མཚོན་པ་ཡིན་ན་ཆོས་བྱེད་དགོས་པ་ཡིན་ན་ཆོས་བྱེད་ཡག་གི་དུས་ཚོད་འདྲ་བོ་དེ་ཡག་ཤོས་འདྲ་བོ་ཅིག་རྒྱ་གར་གྱི་ཞིང་ཁ་དེ་ང་ཚོ་ལས་སྔོན་ལ་འདེབས་ཀྱི་རེད་བ། ད་ས་ཁ་མར་དྲོས་ཚར་བ་ཡིན་ན་ཞིང་ཁ་དེ་ཡང་འདེབས་ཚར་བ་བྱས། དེ་ནས་ཆར་དུས་དེ་ཡང་འགོ་མ་ཚུགས་པ་བྱས། དགུན་ཁ་གི་གྲང་མོ། དགུན་ཁ་ཡང་རྡོ་རྗེ་གདན་དེ་ཚོ་ཡིན་ན་དཔེ་གྲང་མོ་ཡོད་བ། དེ་ཡང་མེད་པ་བྱས་དཔྱིད་ཀ་བྱས། དེ་ནས་དཔྱིད་ཀ་དེ་ཚ་གྲང་དེ་ཡང་དཔེར་ན་གང་ལ་གང་འཚམ་གྱི་སྙོམས་པོ་ཡོད་བསྡད་པ། དེ་ནས་ཕར་འགྱངས་པ་ཡིན་ན་ཡང་རྒྱ་གར་ནང་ལོགས་ཆར་དུས་ཟེར་ཆོག་དེ་འགོ་བཙུགས་ནས་ཡང་རྦད་དེ་ཆར་པ་བཏང་ནས་ཉིན་མཚན་མེད་ནང་འཛུལ་དགོས་ཀྱི་ཡོད་པ། ཆར་དུས་དེ་ཡང་འགོ་མ་ཚུགས་པ་བྱས། ཨ་ནི་གནམ་གཤིས་དང་གང་ས་ཅི་གི་ཐད་ནས་ད་དུས་ཚོད་བཟང་པོ་ཞེ་པོ་ཅིག་འཁེལ་གྱི་ཡོད་རེད། བྱས་ཙང་རྒྱ་གར་གྱི་གནམ་གཤིས་དང་ཁོར་ཡུག་དང་དུས་བཞི་གི་བྱེད་ལས་དང་འབྲེལ་ཡོང་དུས་ཨ་ནི་དུས་ཚོད་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་འདུག་སེ་ལབ་ཀྱི་འདུག་བ། ངས་སྔོན་མ་དགའ་ལྡན་ལྔ་མཆོད་སྐོར་བཤད་ཡོང་དུས་དགའ་ལྡན་ལྔ་མཆོད་དེ་ད་10་པའི་25་ལ་རེད་བ། དེའི་དུས་ཚོད་དེ་བོད་ལ་བྱས་པ་ཡིན་ན་ཆོས་བྱེད་ཡག་དུས་ཚོད་ཡག་ཤོས་རེད་ཟེར་ནས་ལབ་ཀྱི་ཡོད། འདི་བསམ་གྱི་ཡོད། དབྱར་ཁ་དཔྱིད་ཀ་སྟོན་ཁ་དགུན་ཁ་ག་འདྲ་ཅིག་བྱས་པ་ཡིན་ན་ཁོ་དུས་ཚོད་ཡག་ཤོས། ལས་ཀ་ཡིན་ན་བྲེལ་བ་མེད་ཤོས་ཀྱི་དུས་ཚོད། སྟོན་ནས་བྲེལ་འཚུབ་ཅན་དེ་ཚར། དཔྱིད་ཀ་ནི་གོང་དུ་ཞུས་པ་ནང་བཞིན་བོད་ལ་ཞེ་པོ་གི་བྲེལ་བ་ཡོད། དབྱར་ཁ་ནི་ཡུན་འགྲོ་གཉིས་བྱས་ནས་ འབྲོག་ལས་བྱེད་དགོས་རེད། ཞིང་ལས་བྱེད་དགོས་རེད། ཞིང་ལས་ནས་ད་ཡུར་མ་རྒྱབ་དགོས་ཀྱི་རེད། རྩྭ་ངན་བཀོག་དགོས་ཀྱི་རེད། དེ་ནས་རྩྭ་འཐུ་དགོས་ཀྱི་རེད། ལོ་རྔ་དགོས་ཀྱི་རེད། ཡང་བཀོག་དགོས་ཀྱི་རེད། འབྲོག་པ་ཡིན་ན་ནི་ད་ཉི་མ་གཅིག་ལ་ཐེངས་གཉིས་དེ་འདྲ་བཞོ་དགོས་ཀྱི་རེད་བ། ཞོགས་ཀས་བཞོ་དགོས་ཀྱི་རེད། ཉིན་གུང་བཞོ་དགོས་ཀྱི་རེད། ཕར་དགོས་ཀྱི་རེད། ཚུར་རོགས་དགོས་ཀྱི་རེད། མ་དང་བུ་ལོགས་ཀ་བཞག་དགོས་ཀྱི་རེད། མི་གཅིག་གིས་ཡོང་གི་མ་རེད། གཉིས་གསུམ་དགོས་ཀྱི་རེད། ད་དབྱར་ཁ་སྟོན་ཁ་ལ་ཞེ་པོ་བྲེལ་བ་ཡོད་རེད་བ། ད་ཟླ་10པ་11དེ་ཚོ་དེ་ལས་ཀ་བྲེལ་བ་མེད་ཤོས་དང་དུས་ཚོད་ཡག་ཤོས། ཨ་ནི་ཁྱོད་འཚོ་བ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཆོས་བྱེད་དགོས་ན། ཨ་ནི་དབྱར་སྟོན་གཉིས་ལ་སོགས་དེ་དང་། སྟོན་ཁ་སྟོན་ཤས་བྱེད་ཀྱི་ཤ་དང་མར་དང་། ཨ་ནི་འབྲུ་ཚང་མ་འབེལ་ཤོས་ཀྱི་དུས་ཚོད་དེ་ཆགས་ཀྱི་འདུག་བ། ད་རྒྱ་གར་ལ་དེ་གི་དུས་ཚོད་ཀྱི་ཚོད་འདྲ་བོ་དེ། ད་འདི་གི་དུས་ཚོད་དེ་ཆགས་ཀྱི་ཡོད་རེད་ཟེར་ན། འོ་དེ་འདྲའི་གི་ཆ་ནས་ཀྱང་ཡིན་སྲིད་པ་རེད་ཟེར་མཁན་དེ་འདྲ་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས། རྩ་བའི་བོད་ཀྱི་ནང་ལོགས་ལ་ག་འདྲ་བྱུང་ཡོད་མེད་དེ་ཡི་གེ་དེ་ཅིག་གཟིགས་ཀྱི་ན་དེ་ཡག་པོ་ཡོད་ས་རེད་བསམ་སོང་། དེ་ནས་ཁྱིམ་ཚང་ར་གཅིག་ག་རེ་མཐོང་ཟེར་ན། ང་ཚོ་རྒྱུ་སྐར་27 28ག་རེ་བརྩི་ཡ་ཡིན་ན་མར་བགྲངས་ཡོང་དུས། སྟོད་སྨད་ཀྱི་དབྱེ་བ་ཕྱེ་བཞག་ཁ་ཤས་ཡོད་རེད་བ། ཆུ་སྟོད་ཆུ་སྨད་ཟེར་ཡ་འདྲ་བོ། ཁྲུམས་སྟོད་ཁྲུམས་སྨད་ཟེར་ཡ་འདྲ་བོ། འདུག་སེ་ཡོད་རེད། སྟོད་སྨད་ཀྱི་དབྱེ་བ་ཕྱེ་ཡོང་དུས་ད་རྒྱ་གར་གྱི་སྐད་ཀྱི་ནང་ལོགས་ལ་པུ་ར་དང་ཨ་ཊ་ར་རེད་འདུག་པུ་ར་བ་ཟེར་ན་ཕལ་ཆེར་ང་ཚོ་གི་དེ་ལ་སྟོད་ཟེར་བསྒྱུར། ཨ་ཊ་ར་ཟེར་ན་སྨད་ཟེར་བསྒྱུར་ཡིན་འདུག་ཡིན་ན་ཡང་དེ་གཅིག་མཚུངས་མ་བསྒྱུར་བ་དང་། ཨ་ནི་སྟོད་སྨད་ཟེར་ཡ་དེ་ཏག་ཏག་བསྡད་ཡོད་ན་མེད་ན་བསམ་བསམ་འདྲ་བ་ཅིག་གི་བསམ་བློ་ཅིག་འཁོར་སོང་། རྒྱ་གར་གྱི་སྐད་ཀྱི་ནང་ལོགས་ལ་བྲེ་དང་དབོ་གཉིས་ལ་ཡང་པུ་ར་བ་དང་ཨ་ཊ་ར་ཟེར་ཡ་དེ་སྦྱར་འདུག་བ། དེ་བྱེད་དུས་བོད་པ་གི་བྲེ་དང་དབོ་ཟེར་བཞག་ཡོད་མ་གཏོགས་བྲེ་དབོ་གཉིས་ལ་སྟོད་སྨད་ཀྱི་སྐད་ཆ་མི་འདུག་འོ་དེ་གི་ཡང་བྲེ་དང་དབོ་ངོས་ཟིན་ཡ་དང་དེ་འདྲ་ལས་དེ་ཚེ་དཀའ་ལས་ཆེ་ཆགས་མེད་འགྲོ་བསམ་ས་གཅིག་རེད། ད་ཁྲུམས་སྟོད་ཁྲུམས་སྨད་དང་ཆུ་སྟོད་ཆུ་སྨད་ཟེར་ཡ་དེ་ཚོ་ང་ཚོ་སྟོད་སྨད་ལ་བསྒྱུར་གྱི་འདུག་བ། གནམ་གྱི་ནང་ལོགས་ལ་ཡར་བལྟས་ནས་སྟོད་སྨད་ཀྱི་སྐད་ཆ་བཤད་དགོས་ན་དེ་དཔེ་ཁག་པོ་ཡོད་རེད་བ། ས་ལ་ཡིན་ན། ས་ཁའི་དམའ་ས་དེ་སྨད་དང་ཁའི་མཐོ་ས་དེ་སྟོད་རེད། ཁོ་ཤར་ལྷོ་ནུབ་བྱང་ཁྱད་པར་གང་ཡང་མེད། ཆུ་ར་ཅིག་རྒྱུག་ཡོད་པ་ཡིན་ན། ཆུ་མར་འབབ་འགྲོ་ས་དེ་སྨད་དང་ཆུ་ཡོང་ས་གི་ས་ཆ་དེ་སྟོད་བྱས་ནས་གང་ལྟར་ས་ཁའི་མཐོ་དམན་གྱི་སྟོད་སྨད་བཤད་ཡ་ཡོད་རེད་བ། ད་གནམ་ལ་དེ་བཤད་ཡ་ཡོད་མ་རེད་བ། དེ་བྱེད་དུས་རྒྱ་གར་གྱི་སྐར་རྩིས་སྐར་མ་རྒྱུ་སྐར་28དེ་ཤེས་མཁན་གྱི་རྒྱ་སྐད་མང་པོ་ཅིག་གི་རེ་མིག་འདུག་རྒྱ་གར་ནང་ལོགས་ཀྱི་མངའ་སྡེ་དང་ཡང་ལུགས་སྲོལ་མ་འདྲ་མ་འདྲ་བ་དེ་ནི་འདུག་དཔེ་འདྲ་ཆ་བཞག་པ་ཡིན་ན་ཤྲི་ལང་ཀ། ཨོ་རོ་སི། མ་ལ་ཡ། ཏ་མིལ་ཟེར་བའི་བཟོ་འདྲ་བོ། དེ་ནས་དྲ་བིན་ཟེར་བ། ཏེ་ལུ་གུ་ཟེར་བའི་བཟོ་འདྲ་བོ། ད་དེ་ནི་འདྲ་མི་འདྲ། དེ་ནས་བང་ལ་དེ་ཤི་བྱས། རྒྱ་ནག་གི་སོག་པོ་གི་ཐའི་ལེན་གྱི་འབར་མ་གྱི་ཝེ་ནམ་གྱི་འོ་དོ་ཁོ་ཚོ་ཚང་མ་གི་འདི་བརྩི་གི་འདུག་བ། དེ་ཚོ་ཚང་མ་ལྟ་ཡོང་དུས་ཁོ་ཚོ་གི་བྲེ་དང་དབོ་གཉིས་ལ་ཡང་དེ་རྒྱག་གི་འདུག་རྒྱ་གར་གི་པུ་ར་བ་དང་ཨ་ཊ་ར་ཟེར་གྱི་ཡོད་རེད་བ། དེ་ནས་པུ་ར་བ་དང་ཨ་ཊ་ར་ཟེར་དེ་ཁོ་ཚོ་ཚང་མ་གི་དེ་ལས་དོན་དག་དེ་ལ་རྒྱག་གི་འདུག་གཅིག་ཤར་དང་གཅིག་བྱང་ངོས། ད་ཅི་པུ་ར་བ་ཟེར་དེ་བྱང་གི་ངོས་བྱས། ཨ་ཊ་ར་ཟེར་དེ་ཤར་གྱི་ངོས་འདྲ་བྱས་ལ་བརྗོད་འདུག་བ། ད་དེ་ཡིན་པ་ཡིན་ན་འདི་ཡག་པོ་འདུག་བ། སྐར་མ་གཉིས་དེ། དཔེར་ན་ཆུ་སྟོད་དེ་ང་ཚོ་པུ་ར་བ་དེ་ཡིན་ན་ཁོ་ཤར་ལ་བྱས། ཤར་ཕྱོགས་ལ་ཡོད་པ་བྱས། ཨ་ནི་ཆུ་སྨད་དེ་བྱང་ཕྱོགས་ལ་ཡོད་རེད་ཟེར་བ་འདི་ང་ཚོ་ཤར་ལྷོ་ནུབ་བྱང་དེ་ཉི་མ་ཤར་ནུབ་ལ་ལྟོས་ནས། ཚང་མ་ཧ་གོ་གི་ཡོད་རེད་བ། དགོང་དག་ས་རུབ་སོང་བ་ཡིན་ན་ཡང་ཞོགས་ཀས་དང་ཉིན་གུང་ཉི་མ་ག་ནས་ཤར་ག་ནས་ནུབ་གི་ཡོད་པ་དེ་ཧ་གོ་གི་ཡོད་ཡིན་ཙང་། དེ་ཚོ་དེ་བྱང་དང་ཤར་ཟེར་ནས་བསྒྱུར་བ་ཡིན་ན་སྐར་མ་དེ་ངོས་ཟིན་ཡག་ལ་ཕན་ས་རེད་བསམ་སོང་། གཞན་དག་ཚང་མ་གི་དེ་སུ་བསྒྱུར་ཤེས་ཁོ་རང་། གཅིག་དེ་བྱང་ཟེར་གཅིག་དེ་ཤར་ཟེར་ནས་སྐར་མ་གཉིས་དེ་མིང་གཅིག་པ་ཡིན་ན་ཡང་ཁྱད་ཆོས་དེ་གཅིག་བྱང་ལ་ཡོད་པ་དང་གཅིག་ཤར་ལ་ཡོད་པ་ཟེར། ང་ཚོ་གི་སྟོད་སྨད་ཟེར་དབྱེ་བ་ཕྱེ་འདུག་བ། ཆུ་སྟོད་ཆུ་སྨད་ཁྲུམས་སྟོད་ཁྲུམས་སྨད་ཟེར་ཡོང་དུས། ད་ལྟའི་བར་སྣང་ནང་ལ་སྟོད་སྨད་ཀྱི་དབྱེ་བ་ཕྱེ་ཡོང་དུས་དེ། སྐར་མ་ཁོ་རང་ངོས་ཟིན་ཡག་ལ་བལྟས་ཚེ། ཁག་པོ་འདྲ་བ་ཆགས་ཀྱི་མེད་འགྲོ་བསམ། དེ་བཟོ་འདྲ་བ་ད་རྒྱུ་སྐར་དེ་གའི་གཅིག་པོ་ལ་ང་ཚོ་མ། ལུང་པ་སོ་སོ་གི་མིང་བཏགས་སྟངས། ཨ་ནི་མིང་དེ་གི་འགྲེལ་བཤད་རྒྱབ་སྟངས་བལྟས་དེ་ཡིན་ན། ལྟད་མོ་ཞིག་འདུག་ཡ། གཏམ་སྐད་བརྡ་གི་ཚོམས་ནས་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་། དྲ་གྲོགས་བཅས་ཀྱིས་དྲི་བ་ཞིག་གནང་ཡོད་པ་དེ་འདི་ཚོ་ཕུལ་གྱི་ཡོད། དེ་ལ་ལན་མདོར་བསྡུས་ཅིག་ཞུ་ཡ་ཡིན། ས་ག་ཟླ་བའི་ནང་སངས་རྒྱས་ཀྱི་མཛད་པ་ གང་དང་གང་ཁྱད་ཀྱི་ཡོད་དམ། མ་ཟིན་མཛད་པ་12ནང་ནས་ག་ཚོད་ཁྱད་ཀྱི་ཡོད་དམ་ཟེར་གྱི་འདུག་ནམ་རྒྱུན་ཡོངས་གྲགས་གསུངས་བསྡད་ཅེས་ལས། དུས་ཆེན་གསུམ་འཛོམས་ཀྱི་ཟླ་བ་འདྲ་བ་ཅིག་ལབ་ཀྱི་འདུག་གསུམ་འཛོམས་ཟེར་ཡོང་དུས་སྐུ་བལྟམས་པ། སངས་རྒྱས་པ། མྱ་ངན་ལས་འདས་པའི་མཛད་པ་དེ་གསུམ་དེ་ས་ག་ཟླ་བ་ནང་འཁེལ་གྱི་ཡོད་རེད་ཟེར་ནས། ཕལ་ཆེ་བ་ཅིག་གིས་དེ་གསུང་གི་འདུག་དེ་གསུམ་དེ་ཕལ་ཆེར་གཏན་འཁེལ་ཆོག་གི་མེད་འགྲོ། དེ་ནས་དཔེ་ཆ་ཁ་ཤས་ཀྱི་ནང་ལོགས་ལ། ལྷུམས་སུ་ཞུགས་པའི་མཛད་པ་དེ་ཡང་ས་ག་ཟླ་བ་ནང་འཁེལ་གྱི་ཡོད་རེད་ཟེར་ནས་ལབ་ཀྱི་འདུག་ད་དེ་བྱས་པ་ཡིན་ན་ནི་སངས་རྒྱས་ལྷུམས་སུ་ཞུགས་ནས་སྐུ་མ་བལྟམས་ཀྱི་བར་ལ་ཧ་ལམ་ཟླ་12ཙམ་ཅིག་ཉུང་མཐའ་ལ་ཟླ་11ཙམ་ཅིག་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ཡོངས་གྲགས་ལ་སངས་རྒྱས་ལྷུམས་སུ་ཞུགས་ནས་ཟླ་10ནང་རྗེས་སུ་སྐུ་བལྟམས་པ་ཡིན་ཟེར། ད་རྗེས་སུ་ཟེར་ཡོང་དུས་11མ་ཟིན་པའི་སྔོན་ལ་ཅིག་གོ་གི་ཡོད་ཀྱི་རེད་བ། དེ་འགལ་འདུ་འདྲ་ཆགས་ཀྱི་ཡོད་ན་མེད་ན། ལྷུམས་སུ་ཞུགས་པའི་མཛད་པ་དེ་ས་ག་ཟླ་བ་ནང་འཁེལ་གྱི་ཡོད་དབང་དུ་བཏང་བ་ཡིན་ན། དགའ་ལྡན་གྱི་གནས་ནས་འཕོ་བའི་མཛད་པ་དེ་ཡང་ཟླ་བ་དེ་གི་ནང་ལོགས་ལ་ཕལ་ཆེར་འཁེལ་གྱི་ཡོད་ཀྱི་རེད། དགའ་ལྡན་གྱི་གནས་ནས་མར་འཕོ་ནས་ལྷུམས་སུ་མ་ཞུགས་ཀྱི་བར་ལ་དུས་ཚོད་རིང་པོ་དེ་འདྲའི་འགོར་དགོས་ཡ་གང་ཡང་ཡོད་མ་རེད་བ། དེ་ནས་སངས་རྒྱས་པའི་མཛད་པ་དེ་བཞག་ཡོང་དུས་ཨ་ནི་བདུད་བཏུལ་བའི་མཛད་པ་དེ་ཡང་ཁོ་ས་ག་ཟླ་བ་ནང་འཁེལ་གྱི་ཡོད་པ་དེ་བཤད་མ་དགོས་པ་རེད། ད་བདུད་བཏུལ་བའི་མཛད་པ་དེ་མཛད་པ་12ནང་ལོགས་ལ་བགྲང་གི་ཡོད་རེད་བ། ཁྱེད་ཀྱི་མཛད་པ་12ནང་ག་ཚོད་འཁེལ་གྱི་རེད་འདྲ་ཅེས་གསུངས་ཤག་བསམས་སོང་། སྲོད་ལ་བདུད་བཏུལ་ཐོ་རངས་ལ་སངས་རྒྱས་པ་ཡིན་ཟེར་ཡོང་དུས་ཁོ་དེ་ཉི་མ་གཅིག་གི་སྔོན་རྗེས་འདྲ་བ་ཅིག་མ་གཏོགས་འགྲོ་གི་ཡོད་མ་རེད་བ། ད་ཆུ་ཚོད་ཁ་ཤས་གཅིག་བྱས་ན་སྐར་ཆ་གཅིག་ཕན་ཆོད་ཚུན་ཆོད་ཡིན་འགྲོ། གང་ལྟར། དེ་ཡང་ས་ག་ཟླ་བ་ནང་འཁེལ་གྱི་མི་འདུག་བ། མཛད་པ་12གྲངས་ཀ་བརྒྱབ་མཁན་ཁ་ཤས་ཀྱིས་བྱང་ཆུབ་ཤིང་དྲུང་དུ་གཤེགས་པའི་མཛད་པ་ཟེར་དེ་འདྲའི་འདུག་བ། དེ་ཡིན་ན་དེ་ཡང་ཕལ་ཆེར་ས་ག་ཟླ་བ་ནང་འཁེལ་གྱི་མེད་འགྲོ། བྱང་ཆུབ་ཤིང་དྲུང་དུ་གཤེགས་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་སྲོད་ལ་བདུད་བཏུལ་གུང་ལ་སངས་རྒྱས། གུང་ལ་མཉམ་པར་བཞག་ཐོ་རངས་ལ་སངས་རྒྱས་ཟེར་གྱི་ཡོད་རེད་བ། དེ་འདྲའི་བྱས་ནས་ལྷུམས་སུ་ཞུགས་པ་ནི་ས་ག་ཟླ་བ་ནང་འཁེལ་ཡོད་དབང་བཏང་བ་ཡིན་ན་མཛད་པ་12ནང་ལོགས་ནས་བདུན་བརྒྱད་ཅིག་ཟླ་བ་འདིའི་ནང་འཁེལ་ཡོང་གི་འདུག་ཡིན་ན་ཡང་ད་ལྷུམས་སུ་ཞུགས་པ་དེ་ཟླ་བ་འདིའི་ནང་བཞག་ན་ཏག་ཏག་བསྡད་ཀྱི་ཡོད་དམ་མེད་དེ། ངས་དཔྱད་པ་འདྲ་བ་དེ་འདྲའི་གི་བརྗོད་ཡ་རག་མ་སོང་། ད་དེ་འདྲའི་བྲིས་བཞག་པ་དང་གསུངས་བཞག་པ་དེ་འདྲའི་མཐོང་བ་དང་ཐོས་པ་དེ་འདྲ་བྱུང་སོང་ཟེར། ད་ང་ཚོ་བོད་པའི་རྩི་སྟངས་ཀྱི་དབང་དུ་བྱས་པའི་ད་ས་ག་ཟླ་བ་དེ་ཁྱི་རུ་ཅིག་མེད་འགྲོ། ད་ཅིག་དྲི་བ་གནང་སྟངས་དང་བལྟས་ཡིན་ན་ངས་ཁ་སང་ས་ག་ཟླ་བའི་སྐོར་ཏོག་ཙམ་ཅིག་ཞུས་པ་རེད་བ། འོ་འདི་ད་དེ་གི་སྐབས་ལ་ཡ་རྒྱག་ཡིན་ན་འགྲིག་ས་རེད། ཁ་སང་ངས་ས་ག་ཟླ་བ་ཟེར་ས་ག་དང་འབྲེལ་ནས་རིག་གཞུང་གི་གཏམ་རྒྱུད་འདྲ་བ་ཏོག་ཙམ་བཤད་པ་རེད། ནི་སྐར་མ་ས་ག་ཟེར་ཡ་དེ་ང་ཚོ་བོད་པའི་སྐད། བོད་པའི་ཐ་སྙད་བླ་དྭགས་ཅིག་རེད་ཟེར་ནས་ངས་ཞུས་ཡིན་བསམས་སོང་། ཡིན་ན་ཡང་ངས་ནམ་རྒྱུན་ག་རེ་ཞུ་བསྡད་ཀྱི་ཡོད་བསམ་བསྡད་ཀྱི་ཡོད་ཟེར་ན། ང་ཚོ་བོད་པའི་ཀ་སྨད་30གི་སྡེ་ཚན་སྒྲིག་སྟངས་དེ་ཐུན་མོང་མ་ཡིན་པ། ལག་ཐོག་ཀོང་ཇོ་དང་ཚོང་དཔོན་རྒྱུ་འབྲས་འདྲ་བ་བྱས་ནས་སྒྲིག་ཡོད་པ་མ་ཡིན་པ། ཁོ་ལ་དམིགས་བསལ་གྱི་གོ་རྒྱུ་ཞེ་པོ་ཅིག་ཡོད་བསྡད་པ། གནད་འགག་ཞེ་པོ་ཅིག་ཡོད་རེད། པ་ཏི་ཡན་ཆད་དེ་བཞི་བཞི་བསྒྲིགས་ཡོད། ད་དེ་མན་ཆད་དེ་བྲེ་ཡ་དང་བཞི་བཞི་རེད། དེ་ཡན་དེ་གཉིས་གཉིས་ཆགས་བསྡད་ཡོད་རེད་ཟེར་ནས། ད་དེ་སྐོར་ངས་མང་པོ་ཡུ་ཊུབ་ནང་ལ་བཟོས་ཀྱི་ཡོད། ད་ད་ལྟ་རྒྱ་གར་གྱི་བི་ཤ་ཀ་ཟེར་གྱི་འདུག་བ། གནས་བརྟན་སྡེ་པ་གཞན་དག་གི་བི་ས་ཀ་ཟེར་གྱི་འདུག་བ། དེ་ཤ་དང་ས་གཉིས་དེ་རེས་མོས་བྱས་ནས་ལབ་ཡོང་གི་ཡོད་རེད། ང་ཚོ་ཀ་སྨད་30འགྲེལ་འོང་དུས་ཤ་ས་ཟེར་ནས་ཤ་དང་ས་གཉིས་ཆར་བཞག་ཡོད་རེད་བ། ཤི་རི་ལང་ཀ་སི་རི་ལང་ཀ་གདམ་ག་རེད། ཤ་དང་ས། རྡ་རམ་ས་ལ་རྡ་རམ་ཤ་ལ་གདམ་ག་རེད། ཤ་དང་ས། བྱས་ཙང་འདི་ས་གི་སྒྲ་སྟོན་པའི་དབང་དུ་བྱས་པ་ཡིན་ན། ཝེ་འདི་ཕར་བཀོག་བརྒྱབ་པ་ཡིན་ན་ཨ་ནི་ས་ག་ཟེར། ང་ཚོ་སྐར་མ་ས་ག་ཟེར་གྱི་ཡོད་རེད་བ། བི་ས་ཀ་ཟེར་དེ་ཝེ་འདི་ཕར་བཀོག་པ་ཡིན་ན་ས་ག་ལྷག་གི་འདུག་བ། བྱས་ཙང་དེ་འདྲའི་གི་འབྲེལ་བ་ཡང་ཡོད་ན་ཅི་ཤེས་བསམ། དེ་ནས་དོ་སྣང་བྱེད་དགོས་ཡ་གཅིག་ཁ་སང་ངས་ཞུས་ཡོད་ན་མེད་ན་གང་ཤེས་ཏེ། ང་ཚོ་ས་ག་ཟླ་བ་ཟེར་ལབ་དགོས་ཡ་གི་རྒྱུ་མཚན་དེ། ཟླ་བ་འདི་སྐར་མ་ས་ག་གིས་ཟིན་གྱི་ཡོད་རེད་ཟེར་ཡ་འདྲ་བ། ཟིན་ལུགས་ཟིན་སྟངས་དེ་ཡང་ཟླ་བ་འདི་གི་རིང་ལ་དགོང་དག་ས་རུབ་ནས་ཞོགས་ཀས་ནམ་མ་ལངས་ཀྱི་བར་དུ་སྐར་མ་ས་ག་དེ་ཤར་ནས་ནུབ་ལ་འགྲོ་ནས། ང་ཚོ་ཉིན་གུང་ཉི་མ་ཤར་ནས་ཤར་ནུབ་ལ་ནུབ་འགྲོ་དུས་ཉི་མ་དེ་རྫོགས་ནས་ས་རུབ་འགྲོ་གི་ཡོད་རེད་བ། དེ་ཙང་སྐར་མ་ས་ག་དེ་ཤར་ནས་ཤར་ནས་ནུབ་ནས་ ཡུལ་འགྲོ་དུས་ད་ནམ་ལངས་ཡོང་གི་རེད་ཟེར། དེ་འདྲའི་གི་ཆ་ནས་རེད་ཟེར་འདྲ་བོ་དང་། ནི་ཟླ་བ་འདི་གང་འཚམ་ལས་སྐར་མ་ས་ག་དེ་ཟླ་བ་དང་མཉམ་དུ་འགྲོ་གི་རེད་ཟེར་འདྲ་བོ། དེ་འདྲའི་ཁ་ཤས་གསུངས་བསྡད་ཡོད་དང་བྲིས་བསྡད་ཡོད་དེ་འདྲ་འདུག་བ། དེ་ཏག་ཏག་ཡིན་དང་མིན་ང་ཚོ་བོད་པའི་རྩིས་གཞུང་ནང་ག་འདྲས་ལབ་གི་ཡོད། རྒྱ་གར་གི་ལབ་སྟངས་དེ་ནི་ཁ་སང་ངས་ཞུས་ཡིན་པ། རྒྱུ་སྐར་27དེ་གནམ་ནང་ལ་སྐོར་ར་བརྒྱབ་བསྡད་དུས་ཟླ་བ་གི་ཆུང་མ་ཡིན་ཙང་ཨ་ནི་ཞག་པོ་རེ་རེ་ལས་རེ་རེ་ཟེར་འགྲོ་དུས་ཚེས་པ་15དེ་ལ་ས་ག་ལ་འཁེལ་གི་ཡོད་རེད་ཟེར། དེ་ཟླ་ཚང་མ་གཅིག་པ་བྱས་ནས། དེ་མ་གཏོགས་འགྲེལ་བཤད་རྒྱག་གི་མི་འདུག་ཨ་ནི་འོ་ན་ས་ག་ཟླ་བ་ཟེར་ནས་དམིགས་བསལ་གྱི་ཟླ་བ་འདི་ལ་ལབ་དགོས་ཡ་ག་རེ་ཟེར་ན། ཨ་ནི་ཟླ་བ་འདི་གི་ནང་ལོགས་ལ་སངས་རྒྱས་ཀྱི་མཛད་པ་མང་པོ་སྟོན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་འདུག་སེ་ཡོང་བ་རེད་ཟེར་ནས། ང་ཚོ་གི་15མཆོད་པ་ཟེར་ཡོང་དུས་སྤྱིར་བཏང་ཟླ་བ་རེ་རེ་15རེ་རེ་ཡོད་རེད་དེ། ཨ་ནི་ཆོ་འཕྲུལ་ཟླ་བའི་གི་15དང་གོ་གི་རེད་བ། འོ་དེ་ནང་བཞིན་གྱི་འགྲེལ་བཤད་དེ་རྒྱག་གི་འདུག་བ། དེ་ཚོ་ལ་དགོངས་པ་བཞེས་ཡ་དང་དངོས་གནས་གནམ་ནང་ནས་སྐར་མ་ས་ག་དེ་ངོས་ཟིན་གྱི་ཡོད་དམ་མེད་ན། བོད་པའི་རྩིས་གཞུང་ནང་ལོགས་དང་བོད་པ་ཚོས་སྐར་མ་ས་ག་དེ་ག་འདྲས་ཀྱི་གནམ་ནང་ཡར་མཛུབ་བཙུགས་དུས། འོ་དེ་ཚོ་བལྟས་ཚེ་དོ་སྣང་འདྲ་གནང་དགོས་ཀྱི་མེད་འགྲོ་བསམ། སྤྱིར་བཏང་གི་ད་ཀྱི་སྐྱེ་བ་ཕྱི་མ་དང་ཚེ་འདི་གི་ཁྱད་པར་རེག་སོང་ག་ཚོད་ཕན་གྱི་ཡོད་མེད་མི་ཤེས་ཏེ། དེ་དང་འབྲེལ་ནས་སྐད་ཆ་དེ་བཤད་དགོས་དེ་ཡང་ཁོ་ཅིག་ཁྱད་པར་དེ་སུ་ཡོང་གི་རེད་བ། གཞན་ཞུ་ཡ་སྐད་མི་འདུག།